སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། ད་དེ་རིང་གི་སྐབས་སུ་བབ་པ་ང་རང་གི་འཛམ་བུ་གླིང་གི་མི་མང་སྐྱེ་འགྲོ་ཐམས་ཅད་དང་། བོད་ཕྱི་ནང་གཉིས་ཀྱི་སེར་སྐྱ་མི་མང་ཐམས་ཅད་ལ་སྐབས་སུ་བབ་པའི་གཏམ་རྒྱུད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཡང་ད་རེས་ད་འཛམ་བུ་གླིང་ལ་ཏོག་དབྱིབས་ནད་རིམས་ཞེས་བྱ་བའི་གི་ནད་ཡམས་ཆེན་པོ་ཞིག་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ལ་དར་ནས་མི་མང་པོ་འདས་གྲོངས་ལ་སོང་ཡོད་རེད་ལ། མི་མང་པོ་དེ་ནས་ན་ནས་ན། ན་བས་མ་ཚད་ནད་པ་ཁོ་རང་ཚོ་མ་གཏོགས་པའི་གི་ནད་པ་མ་ཡིན་པ་གཞན་དག་ལ་ཡང་ད་འགོ་ཡི་ཉེན་ཁ་ཡོད་པ་ལ་བརྟེན་ནས་འགྲུལ་ལམ་ཕར་ཚུར་འགྲོ་རྒྱུ་ཡང་འགྲོ་མ་ཐུབ་འགྲོ་མ་ཕོད། དེ་ནས་ལས་ཀ་ཐམས་ཅད་ཀྱང་འགག་དེ་ཕར་ཚུར་འགྲོ་ན་ནད་འགོ་ཡི་ཉེན་ཁ་ཡོད་དུས་ཐམས་ཅད་འགྲུལ་ལམ་མ་འགག་རང་འགག་རེད། དེ་འདྲའི་གི་དེ་སྔ་བྱུང་མ་མྱོང་བའི་དཀའ་ངལ་ཆེན་པོ་དཔེ་མེད་ཅིག་ད་རེས་བྱུང་ཡོད་རེད། ད་འདི་དཔེ་མེད་ད་ང་རང་ཚོ་ད་དཔེ་ཐམས་ཅད་ཀྱི་སེམས་ཁྲལ་དང་དངངས་སྐྲག་དང་སྡུག་བསྔལ་ཆེན་པོ་ཡོང་ཡས་ཀྱི་རྒྱུ་རེད། ད་དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་ལ་དེ་ནས་འཛམ་བུའི་གླིང་གི་མི་ཐམས་ཅད་སྲོག་གཅོད་པ་ལ་སོགས་པའི་གི་མི་དགེ་བ་ཤས་ཆེན་པོ་སྤྱོད་པ་ལ་བརྟེན་ནས་ནད་ཡམས་འདྲ་མི་འདྲ་འབྱུང་གསུངས་ཡོད་རེད། བྱེ་བྲག་ཏུ་དེ་ནས་གུ་རུ་པདྨ་འབྱུང་གནས་ཀྱིས་དེ་ནས་པདྨ་བཀའ་ཐང་ལ་སོགས་པ་དང་དེ་ནས་དེ་འདྲའི་ལུང་བསྟན་ཐམས་ཅད་ཀྱི་ནང་ལ་དེ་ནས་མ་འོངས་པ་ལ་མི་ཐམས་ཅད་ཀྱིས་དེ་ནས་ལས་རྒྱུ་འབྲས་ཡང་སྲུང་མ་ཐུབ། སྲོག་གཅོད་ལ་སོགས་པ་མི་དགེ་བ་མང་པོ་བྱས། རྫུན་དུ་སྨྲ་བ་ལ་སོགས་པ་མང་པོ་བྱས་པ་ལ་བརྟེན་ནས་དེ་ནས་འགོ་ཡམས་རིམས་ནད་ན་ཚ་ད་དེ་འདྲ་མང་པོ་འབྱུང་ཡོང་ཟེར་ནས་གསུངས་ཡོད་རེད། དེ་ལྟར་དུ་ད་དེང་སང་གི་ནད་འདི་འདྲ་འབྱུང་ཡོང་བ་རེད། ད་དེ་ཡང་སངས་རྒྱས་ཀྱི་སྐྱེས་རབས་ཀྱི་ནང་ལས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྐུ་ཡི་སྐྱེ་བ་སྔོན་མ་སོགས་གསུངས་ནས། རང་གི་ལུས་འཚོ་བའི་ཆེད་དུ་གཞན་གྱི་ལུས་སྲོག་ལ་གནོད་བསྐྱལ་བ་དེ་ནད་འབྱུང་རྒྱུ་ཡིན་གསུངས་རེད། གཞན་གྱི་ལུས་སྲོག་སྲུང་བའི་ཆེད་དུ་རང་གི་ལུས་སྲོག་ཕར་སྦྱིན་པ་བཏང་བ་དེ་ནད་མི་འབྱུང་བའི་རྒྱུ་ཡིན་གསུངས་རེད། ད་དེ་ལྟར་དུ་ད་འདི་ད་འཛམ་བུ་གླིང་གང་ས་ལ་ད་ཚད་དཀའ་བ་སྔ་མོ་ནས་དེ་ནི་དེ་འདྲའི་ད་དར་ཡོད་རེད། ཁ་ལག་ཁ་ཟས་ཀྱི་ཆེད་ལུས་འཚོ་བའི་ཆེད་དང་པེ་ཤག་མང་པོ་བསགས་ཡས་ཀྱི་ཆེད་དང་། དེ་ནས་སེམས་ཅན་མང་པོ་བསད་ཀྱི་ཡོད་རེད། ཤ་མང་པོ་བཙོང་གི་ཡོད་རེད། དེ་ནས་དེ་ཡང་སེམས་ཅན་གསོད་རྒྱུ་དེ་ཡང་ད་དེང་སང་སྐབས་སུ་གྲངས་ཀ་མང་རུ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 ་འགྲོ་ནས་དེ་ནས་དཔེ་སེམས་ཅན་གསོད་རྒྱུ་དེ་མང་རུ་མང་རུ་མང་རུ་འགྲོ་ནས་ག་པར་ཡིན་ས་དེ་འདྲ་མང་པོ་དར་ཡོད་རེད། ད་དེ་ཚོ་ནད་ཡམས་འབྱུང་བའི་རྒྱུ་རེད། དེ་ནས་སེམས་ཅན་དཔག་ཏུ་མེད་པ་མང་པོ་བསད་ཡོད། དེ་ཐམས་ཅད་དེ་ནས་ལས་ཀྱི་ལན་ཆགས་ཟེར་ནད་ཀྱི་འབུ་ལ་འགྱུར་ནས་དེ་ནས་ཚུར་མི་རྣམས་ཚུར་ཟ་ཡོང་གི་ཡོད་རེད། སྔ་མོ་ཕར་ཟས་པ་དེ་རྗེས་མ་ཚུར་ཟ་གི་ཡོད་རེད། འོ་ཡ། སངས་རྒྱས་ཀྱི་སྐྱེས་རབས་ཁ་ཤས་ཀྱི་ནང་ལ། ཕར་སྲོག་གཅིག་བཅད་བཞག་པ་དེ་ཚུར་སྲོག་ལན་500་བཅད་དགོས་ཀྱི་གསུངས་པ་རེད། 500་དང་900་དང་ད་དེ་འདྲའི་མདོ་སོགས་ནང་དེ་འདྲའི་འདྲ་མི་འདྲ་མང་པོ་མདོ་དང་སྐྱེས་རབས་སོགས་དེ་འདྲ་མང་པོ་གསུངས་ཡོད་རེད། འོ་ཡ། ད་དེ་འདྲའི་ཡིན་པ་ནི་ཁོ་གཞི་བྱེས་རང་རེད། སངས་རྒྱས་བཅོམ་ལྡན་འདས་བཀའ་བདེན་པ་རེད། དེ་དེ་འདྲའི་རང་ཡོད་རེད། དེ་སོང་ཙང་ད་ཐམས་ཅད་ཀྱིས་རྒྱུ་སྤང་རོགས་གནང་ཞུ་ཡས་ཡིན། སེམས་ཅན་མང་པོ་བསད་པ་མ་གནང་རོགས་གནང་། དེ་ནས་དེ་ཤ་མང་པོ་ཟ་བ་མ་གནང་རོགས་གནང་། དེ་འདྲའི། ང་དེ་འདྲའི་མ་གནང་རོགས་གནང་ཞེས་ཞུ་ཡས་ཡིན། རྒྱུ་དེ་སྤང་དགོས་ཡོད་རེད། རྒྱུ་དེ་སྤངས་ན་དེ་ནི་འབྲས་བུ་སྡུག་བསྔལ་དེ་ཡོང་གི་མ་རེད། དེ་ནི་ང་རང་ཚོ་ནད་དེ་དཀའ་ངལ་ག་ཚད་ཡིན་ན་རྒྱུ་སྤང་དགོས་ཡོད་རེད་བ། འདི་ཟས་ན་ནད་འདི་འདྲ་ན་གི་རེད། འདི་འདྲ་བྱས་ན་ནད་འདི་འདྲ་ན་གི་རེད་ཟེར། དེ་ནས་སྤྱོད་ལམ་ངན་པ་སྤང་། ཁ་ཟས་ངན་པ་སྤང་། སྤངས་ནས་དེ་ནད་དྲག་གི་ཡོད་རེད། རྒྱུ་སྤངས་ནས་འབྲས་བུ་ཤུགས་ཀྱིས་སྐྱེ་མེད་པ་ཆགས་ཀྱི་ཡོད་རེད། འོ་དེ་སོང་ཙང་རྒྱུ་སྲོག་གཅོད་ལ་སོགས་པ་དང་ཤ་ཟ་བ་དང་ཤ་ཉོ་བ་དང་ཤ་བཙོང་བ་དང་ད་འདི་འདྲའི་དཔེ་མང་པོ་འདི་འདྲ་སྤངས་ནས། དེ་ད་དེང་སང་མི་སྲིན་དང་ཅི་དག་གི་གློག་འོད་དང་མི་སྲིན་ཅི་དག་གི་སེམས་ཅན་མང་པོ་གསོད་ནས། སེམས་ཅན་གསར་པ་མང་པོ་སྐྱེ་ཡ་ཡོད་པ་བཟོས་ནས་དེ་ཐམས་ཅད་སྲོག་གཅོད་གྲངས་ཀ་མང་རུ་འགྲོ་གི་འདུག་བ། འོ་ད་དེ་ཐམས་ཅད་ཀྱིས་སྤང་བ་གནང་རོགས་གནང་ཞུ་ཡ་ཡིན། ད་དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ལས་རྒྱུ་འབྲས་ཡོད་རེད། ཆོས་ལུགས་གཞན་དག་ལ་ལས་རྒྱུ་འབྲས་ཡོད་རེད། ལས་རྒྱུ་འབྲས་ཡིད་ཆེས་ཡོད་མཁན་ཚོ་གི་དེ་ལ་དེ་ནས་གསན་འཇོག་གནང་ནས་ཐམས་ཅད་རྒྱུ་དེ་སྤང་རོགས་གནང་། རྒྱུ་སྤངས་ན་འབྲས་བུ་རང་བཞིན་གྱིས་འགག་འགྲོ་གི་ཡོད་རེད། ད་ད་རེས་སྐབས་འདི་ལ་དེ་ནས་ང་རང་ཚོ་གི་དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་གོང་ས་ཡིད་བཞིན་ནོར་བུ་གི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། དེ་ལྟར་དུ་ང་ཚོས་བྱས་རེད། གཞན་ང་དམིགས་བསལ་གང་ཞུ་ཡ་གང་མེད། དེ་ནས་ཡིན་ན་ཡང་ད་རེས་ཁ་སང་དེ་ནས་སྲིད་སྐྱོང་མཆོག་གིས་དེ་འདྲའི་རང་རང་གི་བསམ་འཆར་རེ་རེ་བཤད་ཀྱི་གསུངས་ནས་བཀའ་གནང་འདུག་ད་དེ་གི་མདོར་བསྡུས་ཙམ་ཅིག་ང་རང་གིས་བཤད་ཀྱི་ཡིན། ད་དེ་ལ་ནད་འདི་མེད་པར་བྱེད་པའི་རྒྱུ་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྒྱུད་ཅིག་གི་ནང་ལས་འདི་རེ་གསུངས་ཡོད་རེད། དེ་ནས་བཅོམ་ལྡན་འདས་ནད་ཐམས་ཅད་ལས་རྣམ་པར་རྒྱལ་བའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཟེར། ཞུགས་ནས། མྱ་ངན་ཆེན་པོ་ཉེ་བར་ཞི་བར་བྱེད་པའི་རིག་སྔགས་རི་ཁྲོད་ཀྱི་ཤིང་ལོ་ཅན་འདི་གསུངས་སོ། ཨོཾ་པི་ཤཱ་ཙི་པ་ཎ་ཤ་བ་ར་སརྦ་མ་རི་ཏྲ་ཤ་མ་ན་ཧཱུྃ་ཕཊ། ད་འདིར་སྔགས་མཇུག་ཏོག་ཙམ་མ་འདྲ་བ་མ་འདྲ་བ་ཏོག་ཙམ་མང་པོ་ཡོད་རེད། ཡིན་ན་སྔགས་ཀྱི་སྙིང་པོ་དེ་གཅིག་པ་རེད། འདི་ཐམས་ཅད་བཟླས་ན་ནད་ཡམས་བཀག་ཡས་ཀྱི་སྔགས་རེད། འདི་གིས་ནད་ཡམས་བཀག་གི་ཡོད་རེད། ང་ཚོ་ཀམ་ཚང་བཀའ་བརྒྱུད་ཀྱི་ལུགས་སྲོལ་ལ་ཚོགས་གང་ཚོགས་དང་པོ་དང་པོ་འདི་ཚར་བདུན་བཟླ་དགོས་རེད། པི་ཤཱ་ཙི་པ་ཎ་ཤ་བ་ར་སརྦ་ཛོ་ཏྲ་ཤ་མ་ན་སྭཱ་ཧཱ། ད་འདི་སྔགས་མཇུག་ཏོག་ཙམ་མ་འདྲ་བ་ཡོད་རེད། འདི་ན་ལ་ཨོཾ་པི་ཤཱ་ཙི་པ་ཎ་ཤ་བ་ར་སརྦ་མ་རི་ཏྲ་ཤ་མ་ན་ཧཱུྃ་ཕཊ་སྭཱ་ཧཱ། འདི་བཟླས་ནས་ནད་ཡམས་ཐམས་ཅད་འདིས་བཀག་འགྲོ་གི་ཡོད་རེད། གལ་སྲིད་ནད་ཡམས་སླེབས་ན་ཡང་ཉེན་ཁ་ཆེན་པོ་ཞེ་དྲག་མི་འབྱུང་བ་འདི་རེད་འདུག་འདུག་རེད། ཡང་ད་ཡང་ད་དེ་མ་ཡིན་པ་གུ་རུ་རིན་པོ་ཆེ་གིས་དེ་ནི་བོད་ལ་གཏེར་སྦས་ཟེར་བཞག་པའི་གི་དེ་ནི་པདྨ་ཤ་བ་རི་ཞེས་པའི་སྔགས་ཞིག་ཡོད་རེད། དེ་ཡང་བཟླས་ན་ཕན་པ་རེད། དེ་བཟླས་སྔགས་བཟླས་དེ་གི་ལྷ་ཅིག་ཀྱང་སྒྲུབ་ཡ་ཡོད་རེད། དེ་བསྒྲུབས་ནས་ནད་ཡམས་ཐམས་ཅད་མི་འབྱུང་བའི་གོང་ལ་དང་པོ་དེ་བསྒྲུབས་ན་ནད་ཡམས་དེ་མི་འབྱུང་བ་བྱས་འགྲོ་བ་རེད། དེ་ཐམས་ཅད་ཀྱིས་དེ་ལ་ཐམས་ཅད་ཀྱིས་དོ་སྣང་གནང་རོགས་གནང་། དེ་རེད་ལྟ་བུ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་པི་ཤཱ་ཙི་པ་ཎ་ཤ་བ་ར་སརྦ་ཏྲ་ཤ་མ་ན་འདི་སྔགས་གསུངས་པའི་སྐབས་སུ་རིག་སྔགས་ཆེར་གསུངས་པས་སངས་རྒྱས་ཀྱི་ཞིང་ཐམས་ཅད་རབ་ཏུ་གཡོས། གནོད་བྱེད་ནད་མགོ་སྲིན་པོ་པོ་དང་སྡང་བ་རྣམས་ཀྱི་སྙིང་ཡང་ཟག་ཅེས་དང་གསུངས། ད་ནི་རེད། གནོད་བྱེད་ཐམས་ཅད་མེད་པར་ཆགས། ཨོ་ཡ། སྔགས་ཀྱི་ནུས་པ་གིས་ས་ཆེན་པོ་ཡང་རབ་ཏུ་གཡོས། དེ་ནས་གསུངས་འདུག་ཐམས་ཅད་ཀྱིས་འདི་ལ་ང་ཚོ་གནང་རོགས་གནང་། དེ་ནས་ད་རིང་མི་སེར་གྱི་ཡམས་དེ་གི་རྐྱེན་གྱིས་དེ་ནས་ལོ་རྒས་པ་མང་པོ་དེ་འདི་དཀའ་ལས་ཁག་པོ་ཞིག་བྱུང་ཡོད་ས་རེད། ཕྱི་ནང་གང་ཐད་ལ་དོ་དོ་ལ་བྱམས་བརྩེ་གཟིགས་སྐྱོང་ཐམས་ཅད་གནང་རོགས་གནང་། དེ་ནས་ཉམ་ཐག་མང་པོ་ལ་དེ་ནས་ཡང་ཁ་ལག་ཟ་ཡས་མ་རྙེད། དེ་ནས་ཕར་འགྲོ་བ་ཕར་ཚུར་འགྲོ་ཡས་དེ་སི་གང་ཡོད། དེ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་ཚོ་དབུ་ཁྲིད་ཚོ་གིས་གཟིགས་སྐྱོང་གནང་གི་ཡོད་རེད། གནང་གི་ཡོད་རེད། དེ་ལ་ང་རང་གིས་གང་ཞུ་དགོས་ཡ་གང་ཡོད་མ་རེད། གཟིགས་སྐྱོང་གནང་རོགས་རམ་གནང་སྐྱོབ་གསོ་གནང་གི་ཡོད་རེད། ཡིན་ན་ཡང་དེ་ནི་ཐམས་ཅད་ཀྱིས་དེ་ལ་ཉམ་ཐག་ལ་ཡང་རོགས་པ་བྱས་དེ་འདྲས་འདི་མ་དགོས་པའི་ཉེས་པ་ཚོ་རོགས་པ་བྱས་དེ་འདྲས་གནང་རོགས་གནང་། ད་ང་རང་ཚོ་བོད་ནང་པ་སངས་རྒྱས་པའི་ལུགས་ལ་ནད་ཐམས་ཅད་ནད་ཀྱི་བདག་པོ་འདྲེ་རེ་རེ་ཡོད་རེད། ནད་ཀྱི་བདག་པོ་འདྲེ་ལ་གཏོར་མ་བཏང་ཡས་དེ་རེད། ད་གཏོར་མ་བཏང་ཡས་ཐབས་མང་པོ་ཡོད་རེད། ཆ་གསུམ་དང་འབྱུང་བཞིའི་གཏོར་མ་དང་སོགས་པ་ལན་ཆགས་གཏོར་མ་མང་པོ་བཏང་ཡོད། དེ་ང་ཚོ་འདི་བ་བཏང་གི་ཡོད། སྒྲུབ་ཁང་ནང་ལ་བཏང་བཅུག་གི་ཡོད། དཔེ་ཨ་ནི་དགོན་པར་བཏང་བཅུག་གི་ཡོད། ནས་དགོན་པའི་ནང་བླ་མ་གྲྭ་པ་སོགས་དུས་རྟག་པར་བཏང་གི་ཡོད། དེ་རེད། ང་ཚོ་བཏང་བསྡད་ཀྱི་ཡོད། དེ་ནས་གསུར་བཏང་ཡས་ཡོད་རེད། གསུར་ད་དེ་བ་བླ་མ་གྲྭ་པ་སོགས་བཏང་བཞིན་པ་རེད། ད་ང་ཚོ་དགོན་པའི་ནང་ལ་བླ་མ་གྲྭ་པ་སྒྲུབ་ཁང་ནང་ལ་བཞུགས་མྱོང་མཁན་དང་བགྲེས་སོང་ཚོ་རྟག་པར་བཏང་གི་ཡོད། ད་བཏང་བཞིན་པ་རེད། དེ་བཏང་བསྡད་ཀྱི་ཡོད། དེ་ནས་དེ་ལ་ད་ང་རང་ཚོ་ཀམ་ཚང་བཀའ་བརྒྱུད་ཀྱི་ལུགས་སྲོལ་ལ་མ་མོའི་ཁྲུས་དབང་ཟེར་ལྟ་བུ་འདོན་གྱི་ཡོད། མ་མོའི་ཁྲུས་དབང་གུ་རུ་རིན་པོ་ཆེས་གསུངས་བཞག་རེ་ཡོད་རེད། ཡང་ཀརྨ་པ་སྐུ་ཕྲེང་13པ་དང་14པ་ལ་སོགས་པས་གསུངས་བཞག་པ་དེ་འདྲ་ཡོད། དེ་ཚོ་མ་མོའི་ཁྲུས་དབང་ཚོ་ངས་རྟག་པར་འདོན། དེ་ནས་སྒྲུབ་ཁང་ནང་ལ་འདོན། ཨ་ནི་དགོན་པ་ལ་འདོན། གྲྭ་ཚང་ཚོ་གིས་འདོན། ང་རང་གིས་ཀྱང་ཟུར་གྱིས་འདོན། དེ་འདྲས་རྟག་པར་བྱེད་ཀྱི་ཡོད། དེ་འདྲས་རྟག་པར་བྱེད་ཀྱི་ཡོད་རེད། དེ་ནས་རྗེ་བཙུན་སྒྲོལ་མ་གི་སྔགས་ཀྱིས་ནད་ཐམས་ཅད་ཞི་བ་ཡིན་གསུངས་པ་ཡོད་རེད། རྗེ་བཙུན་སྒྲོལ་མ་གི་སྔགས་འདོན་ཡ་དང་ཕྱག་མཚན་21འདོན་ཡ་དང་དེ་འདྲས་ཀྱི་ཐམས་ཅད་ཀྱིས་གཟབ་གཟབ་བྱས་ནས་གསུང་རོགས་གནང་། ད་དེ་ཡིན་ན་ཡང་ད་འཛམ་བུ་གླིང་ནད་ཡམས་དེ་རིགས་ད་ལྟ་དར་སོང་སྟེ། དེ་ནས་དབུ་ཁྲིད་རྣམ་པ་ཚོ་གིས་འཛིན་སྐྱོང་གནང་གི་ཡོད་རེད། བླ་མ་གྲྭ་པ་ཚོ་གིས་འགྲོ་སྒྲུབ་གནང་གི་ཡོད་རེད། དེ་ཚོ་ད་ལྟ་ཧ་ཅང་དཔེ་སྡུག་ཅག་བྱུང་མ་སོང་། འདི་བ་འདི་ཕྱོགས་སྡུག་ཅག་བྱུང་མ་སོང་། ཨ་ཡ། རྒྱ་གར་གྱི་ཕྱོགས་སྡུག་ཅག་བྱུང་མ་སོང་། དེ་ནས་རིམ་ཡང་ནད་ཐམས་ཅད་རིམ་བཞིན་རིམ་བཞིན་ཞི་འགྲོ་བའི་གི་རེ་བ་ཡོད་རེད། ཨ་ཡ། ལུང་པ་ཁ་ཤས་ད་ལྟ་དེ་ཞི་ཚར་རེད། ཞི་ཚར་འགྲོ་གི་ཡོད་རེད། དེ་ནས་ད་འདི་ལ་རིམ་གྲོ་དང་ང་རང་ཚོ་བཅས་པ་ཐམས་ཅད་ཀྱི་ནད་ཡམས་མི་འབྱུང་བའི་ཆེད་དུ། དེ་ནས་མ་མོའི་ཁྲུས་ཁང་དང་། དེ་ནས་རི་ལོ་མ་ཞིག་མའི་སྔགས་འདོན་ཡས་དང་སྒྲོལ་མའི་གཟུངས་སྔགས་འདོན་ཡས་དེ་འདྲས་ང་ཚོས་བྱས་དང་བྱེད་བཞིན་པ་ཡིན། དེ་ནས་མ་ད་གཙོ་བོ་དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་གིས་འཛམ་བུ་གླིང་གི་སྐྱེ་འགྲོ་ཐམས་ཅད་ཐུགས་བརྩེ་གནང་བསྡད་ཀྱི་ཡོད་རེད། དེ་བཞིན་དུ་དེ་ནས་ཆོས་ལུགས་ཁག་གི་བླ་ཆེན་ཐམས་ཅད་ཀྱིས་དེ་འདྲས་ཐུགས་བརྩེ་སྐྱབས་འཇུག་གནང་ནས་བཞུགས་བསྡད་ཡོད་རེད། དེ་ནས་ཐམས་ཅད་ཐུགས་བརྩེ་སྐྱབས་འཇུག་གནང་མཁན་གང་རག་ཅི་རག་དེང་སང་ཡོད་རེད། ཐམས་ཅད་ཀྱིས་ཐུགས་ཁྲལ་གནང་དགོས་པ་མི་འདུག་ད་འདི་ལ་བརྟེན་ནས་ཡང་འདི་ཐམས་ཅད་ཀྱི་སེམས་ཁྲལ་ཆེན་པོ་དཔེ་མི་དངངས་སྐྲག་ཅིག་དཔེ་མི་སེམས་ཁྲལ་དང་དངངས་སྐྲག་དཔེ་མི་ཆེ་ན་ཡང་གཟུགས་པོར་སྐྱོན་ཤོར་བའི་ཉེན་ཁ་ཡོད་རེད། ཡང་དུས་ཚོད་ཡང་དཔེ་ཞེ་དྲག་གནང་མི་དགོས་བྱས། ཐུགས་སེམས་ལྷོད་པོ་བྱས་བཞུགས་ན་ཡང་ནད་ཞེ་དྲག་ན་བའི་ཉེན་ཁ་ཡོད་རེད། དེ་འདྲས་མ་གནང་རོགས་གནང་ཞུ་ཡ་ཡིན། དེ་འདི་ལས་ང་ཚོ་འདི་ལས་གང་དྲག་ཅི་དྲག་བྱེད་ཀྱི་ཡོད། དེ་ནས་ནད་ཡམས་མགྱོགས་པོ་ཞི་འགྲོ་ཡའི་རེ་བ་ཡོད་རེད། ཐམས་ཅད་ཀྱིས་ཐུགས་ལ་བཞག་རོགས་གནང་།